ཁ་སང་ཉེ་ཆར་དེ་ཧབ་ཏ་གཅིག་སྔོན་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ལ་འགྲོ་ནས་ནི་དེ་སི་ཀྱོ་རི་ཊི་གི་ནི་བོད་པ་མི་གཅིག་ནི་མིག་ཤེལ་AI་གི་མིག་ཤེལ་དེ་འདྲ་གོན་བྱས་གང་ལྟར་ཡ་ཕར་བསྐོང་བྱས་ནི་ཨིན་ཝེ་སི་ཊི་གེ་ཊི་བྱེད་ཀྱི་འདུག་ལབ་ཅིག་དེ་འདྲས་ཅིག་ཁ་སང་ད་ལྟ་ཧབ་ཏ་གཅིག་སྔོན་ལ་ཆགས་ཤག་རོ། ད་ང་ཚོ་རྡ་རམ་ས་ལ་ལ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཞུགས་སྒར་རེད། དེ་ནང་བཞིན་གྱི་ད་ཕྱི་རྒྱལ་ཁག་རེད། ད་ཁེ་ན་ཌ། ཨ་རི། ད་ཡུ་རོབ་རེད། དེ་ནང་བཞིན་གྱི་ད་སློབ་གྲྭ་ཕྱོགས་མཐའ་ཁག་རྒྱ་གར་རེད། ནེ་པཱལ། ག་བ་ག་ས་ནས་ད་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་གི་ཞལ་མཇལ་ཅིག་ཐོབ་ན་ལབ་ནས་ཅིག་ཕ་ག་ལ་རྒྱ་གར་རྡ་རམ་ས་ལ་ལ་ཡ་དེ་འདྲ་མཇལ་ཁ་ལ་དམིགས་བསལ་གྱི་འགྲོ་མཁན་བོད་པ་དཔེ་མང་པོ་ཡོད་རོ། ལོ་རྟག་པར་ཅིག་གི་གུང་སེང་འགྲོ་དགོས་ན་དེ་འདྲའི་ཅིག་གི་སྒབ་ཐུག་འགྲོ་རྒྱབ་ཡ་འགྲོ་ཅིག་བྱས་ནས་འགྲོ་ཡ་གི་དཔེ་འདི་བྱེད་དགོས་རོ། འདི་འདྲའི་ཅིག་ཡིན་དུས་ཙམ་པ་ལ་ཡ་ད་ལྟ་ཉེ་ཆར་འདི་འདྲའི་མཇལ་ཁ་ཅིག་མཇལ་ཁ་ལ་ཡ་འགྲོ་དུས་ཙམ་པ་ལ་ཡ་བོད་པ་མི་ཅིག་ད་ལྟ་ཕལ་ཆེར་ཁེ་ན་ཌ་ནས་རེད་ལབ་ཀྱི་འདུག་རོ། ཨ་ནི་ཁོ་རང་འདི་འདྲའི་མཇལ་ཁ་ཞུ་ས་ལ་ཡ་གང་ལྟར་མིག་ཤེལ་AI་གི་ད་ལྟ་མེ་ཊ། རེ་བེན་གྱི་ད་ལྟ་མེ་ཊ་སན་གི་ལ་སི་ལབ་ཡ་ཡོད་པ། ད་ལྟ་ཀེམ་ར་ཡོད་རྒྱུ་དང་ཨམ་ཅོག་ད་ལྟ་དེ་ཨོ་ཌི་ཡོ་གོ་ཡ་ཡོད་རྒྱུ། དེ་འདྲས་ཅིག་གི་ཡ་གོན་ནས་ཡ་ནང་ལོགས་ལ་ཡ་སླེབས་བསྡད་ཤག་ལབ་ནས། ཨ་ནི་དེ་ཨ་ནི་ཕལ་ཆེར་ནང་ལོགས་ལ་ཡ་སྐོར་སྲུང་བ་དེ་འདྲས་ཡིན་ས་མ་རེད། ཞབས་ཕྱི་དེ་འདྲས་དང་དེ་འདྲས་ཀྱི་ཨ་ནི་མིག་ཤེལ་དེ་ཕལ་ཆེར་མེ་ཊ་སན་གི་ལ་སི་ཕལ་ཆེར་རེད་ཤག་འདུག་ལབ་ནས། ཨ་ནི་པུ་ལིས་འདྲ་བོ་དང་ད་ལྟ་སི་ཀྱོ་རི་ཊི་སྐད་བཏང་། ཨ་ནི་དེ་མིག་ཤེལ་དེ་ཕར་བྱས་ནས་ཁོ་རང་ཕར་ཨིན་ཝེ་སི་ཊི་གེ་ཊི་བྱས། ད་ལྟ་བ་ནས་ཨ་ནི་SP་དང་དེ་འདྲའི་སླེབས་སོང་འགྲོ་ཅིག་ལབ་ནས་ལབ་པའི་འདུག་རོ། ད་ག་འདྲ་ཕལ་ཆེར་ད་དེ་འདྲའི་བྱེད་དུས་ཙམ་པ་ལ་འདི་ཚོ་སི་ཀྱོ་རི་ཊི་བ་ནས་མཇལ་ཁ་ཞུ་ག་འགྲོ་དུས་ཙམ་པ་ལ་ཡ་ད་ལྟ་སི་ཀི་རི་ནིང་བྱེད་ཡས་དང་བ་ནས་ཡིན་པ་ཡིན་ན་ཨ་ནི་ག་འདྲ་དེ་ལ་ཡ་ཀེམ་ར་འཁྱེར་ཆོག་གི་མ་རེད། གློག་རིགས་འཁྱེར་ཆོག་གི་མ་རེད། ཅིག་ཅོག་ཅོག་ཅོག་འཁྱེར་ཆོག་གི་མ་རེད་ལབ་ནས་ཁ་གསལ་པོ་བརྒྱབ་ཡོད་རོ། ཨ་ནི་བོད་པ་མི་དེ་གིས་ག་འདྲས་ནོར་རེད་ལབ་ཡ་ཡོད་རོ། ཁོ་རང་བའི་མི་སི་ཊེག་ཁོ་རང་གྱོན་ནས་འགྲོ་རེད། ད་འགྲོ་ཡིན་སྲིད་པ་རེད། ཡང་དེ་འདྲས་མེད་པ་ཡིན་ན་ཡང་ཆེད་མངགས་ཁོ་རང་གིས་བའི་པཱས་བྱས་ནས་ཡ་ག་འདྲ་སི་ཀྱོ་རི་ཊི་དེ་འདྲས་ཡོད་རེད། སྐོར་སྲུང་བ་པུ་ལིས་ཡོད་རེད། བོད་པའི་གི་ད་བོ་ཌི་གཱཌ་ལབ་ནས་རེད། སྐོར་སྲུང་བ་དེ་འདྲས་ཡོད་རེད། ལྟ་མཁན་ཡོད་རེད། ཁོ་ཚོས་ཚང་མས་མ་མཐོང་བ་བྱས་ནས་ཡ་ག་འདྲས་ནང་ལོགས་ལ་ཡ་སླེབས། ཐབས་སྐྱོ་རོ། ད་དེ་བསམ་བློ་ཅིག་བཏང་བ་ཡིན་ན། སི་ཀྱོ་རི་ཊི་སྒང་བྱས་ནས་སི་ཀྱོ་རི་ཊི་ལེབ་སི་ཞུ་ཆགས་རོ། བྷི་རིཆ་ཆགས་རོ་དེ་ཚོ། ཨ་ནི་འདི་འདྲས་ཡིན་དུས་ཙམ་པ་ལ་ཡ་འདི་ཡང་ཉེན་ཁ་གི་ཡང་གཅིག་གི་ནིའུ་སི་འདི་གཅིག་གི་མིག་ཤེལ་གཅིག་གི་ནང་ལོགས་ལ་འགྲོ་ནས་ཨ་ནི་ག་རེ་དུ་ཡོད་རེད་ལབ་ཡ་འགྲོ། འདི་ནང་ལ་བོམ་ནི་མི་འདུག་བཟོ་འདྲ་འདྲ་བོ་དང་ད་ལས་བྱེད་དང་འདི་འདྲས་ཀྱི་ཕིལ་བྱེད་ཀྱི་ཡོད་སྲིད་ར། I don't know། གང་ལྟར་ཅིག་ཞེ་པོ་ཅིག་མ་མཐོང་དུས་ད་མཐོང་ཡ་ཡོད་ཀྱི་མ་རེད་ལ། འདི་ནང་བཞིན་བྱས་ནས་ཡ་ཁོ་རང་ནང་ལོགས་ལ་དེ་འདྲ་ཟིན་ནས་སླེབས་ཡོད་ས་རེད་བ། ཡིན་པ་ཡིན་ནའི་སི་ཀྱོ་རི་ཊི་དང་ག་ལབ་དགོས་རེད། འདི་འདྲས་ཡིན་དུས་ཙམ་པ་ད་ལྟ་མིག་ཤེལ་ལབ་ཡ་འདྲ་བོ་དེ་ཚོ་ཡིན་པ་ན་གྱོན་བྱས་འདི་གི་མི་གི་རྩ་བ་ཁོ་རང་ནས་པར་རྒྱབ། མི་དེ་གི་པར་རྒྱབ། རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ན་ཞལ་རས་ག་འདྲས་འདུག་མ་གཟུགས་པོ་ཐང་ལོས་ག་འདྲས་འདུག་ལབ་ཡ་བཟོ་འདྲ་འདྲ་དེ་ཚོ་ཚང་མ་ཨིན་ཕོར་མེ་ཤིན་ལེན་ག་ཡོང་མ་སྲིད་པ་དེ་འདྲས་མ་རེད་བ། ད་ལྟ་ཨ་ནི་ཁོ་རང་གི་འདི་འདྲའི་འདྲ་བོ་ཅིག་གི་ཀོན་སི་པི་རེ་སི་ཡོང་སྲིད་ཀྱི་རེད་བ། ག་རེ་ལབ་དགོས་རེད། རྒྱ་ནག་གི་འདི་འདྲའི་མི་ད་ལྟ་སོ་པ་ཡོད་རེད་ལབ་ཡ་བཟོ་འདྲ་འདི་འདྲ་མང་པོ་གོ་ཡ་ཡོད་རེད། ཅིག་ཡོད་དུས་ཙམ་པ་ལ་ཡ་འདི་འདྲའི་གི་གཞི་ཅིག་ཡོང་མ་སྲིད་པ་མ་རེད་བ། ད་འདི་འདྲའི་ཡོད་རེད་འདི་རེད་ལབ་ད་ངས་ལབ་ཀྱི་མེད་རེད་བ། ཡིན་ནའི་འདི་འདྲའི་བྷི་རིཆ་ཅིག་ཆགས་འོང་དུས་ཙམ་པ་ལ་ཡ་དེ་ཚོ་ནི་ནེག་ལི་ཇེན་སི་རྦད་ཁོ་རང་གི་ཡ་མེད་བཏང་ཐུབ་ཡ་དེ་འདྲ་གང་ཡང་མ་རེད་བ། དེ་ཚོ་གནད་འགག་དཔེ་ཆེན་པོ་རེད་བ། རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་བོད་ལ་ད་ལྟ་བོད་པའི་གི་དབུ་ཁྲིད་ད་ཡོད་ན་མེད་ན་ད་ཡིན་པ་བྱས་འདི་གཅིག་པུ་མ་རེད་བ། ཁོ་ག་འདྲ་རྒྱ་གར་གི་ད་ལྟ་ཧི་མ་ལ་ཡན་བེལ་གང་ཟག་ནང་པ་ཡོད་སའི་ཚང་མ་གི་ཧེཌ་འདྲ་བོ་ཅིག་ཆགས། ཚང་མས་གི་བརྩི་འཇོག་བྱེད་དུས་ཙམ་པ་ལ་ཡ་འདི་ཕི་གར་དཔེ་གལ་ཆེན་པོ་རེད་བ། དེ་ལ་ཡ་འདི་འདྲའི་ཨིན་ཌི་བི་ཇུ་ཨལ་ཅིག་པར་སོ་ནལ་ཊི་ཅིག་ལ་ཡ་གནོད་པ་བྱེད་མཁན་གྱི་ལུང་པ་རེད། ཚོགས་པ་རེད། དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་མ་སྲིད་པ་མ་རེད་བ། ཁོ་ཡོང་འོང་དུས་ཙམ་པ་ལ་འདི་ང་ཚོའི་གི་ད་ལྟ་བོད་པ་ཐོག་ནས་གང་ལྟར་ཅིག་ཡིན་པ་ཡིན་ནའི་སི་ཀྱོ་རི་ཊི་དེ་ཚོ་ཡག་པོ་གནང་ཡ་དང་ལས་ཀ་བྱེད་དུས་ཙམ་པ་ཡིན་ནའི་ཅིག་ད་འདི་ཚོ་འདི་འདྲ་ཆགས་ཡོད་ཁོ་རང་མ་རེད། པ་ཝར་ཡོད་རེད། འདི་འདྲ་ཆགས་ཡོད་ཁོ་རང་མ་རེད་ལབ་ནས་འདི་འདྲ་བསྡད་ཡ་མ་རེད་བ། སོ་སོ་ལ་སྒེར་ཡོད་རྒྱུ་ནང་བཞིན་བྱས་ནས་ལས་ཀ་དེ་ཚོ་ཡང་ག་ལབ་དགོས་རེད། པོ་རོ་ཨེག་ཊིབ་ལི་བྱེད་དགོས་ཀྱི་རེད། པེ་ཤ་ནེ་ཊི་ལི་བྱེད་དགོས་ཀྱི་རེད། དཀོན་མཆོག་ཐོར་གང་བཏང་གི་མེད་ལབ་ཡ་བཟོ་འདྲ་བྱོས་ར། དེ་འདྲའི་འདྲ་བོ་ཅིག་བྱེད་དགོས་ཀྱི་རེད། ད་ལྟ་དེ་ཅིག་ལབ་ཡ་འདྲ་བོ་དེ་ཡང་ཅིག་དེ་ཐེངས་མ་དང་པོ་དེ་འདྲའི་ད་གང་ཡང་མ་རེད། ད་གང་ལབ་ན་ང་ད་ལྟ་ཉི་མ་ཁ་ཤས་ཤིག་སྔོན་ལ་ང་ཚོ་རོགས་པ་དེ་འདྲ་མཉམ་དུ་ཌིས་ཀ་སི་འདྲ་བོ་ཅིག་འདི་སྒང་ལ་ཡ་སྐད་ཆ་འདྲ་བོ་བཤད་བྱེད་དུས། སྔོན་མ་ལ་ངའི་མིང་ད་སྟོན་གྱི་མེད། ང་རང་ཚོ་ང་རང་ངོ་ཤེས་པ་རེད། ཁོ་རང་ཚོའི་མཇལ་ཁ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་དུས་ཙམ་པ་ལ་ཡ། ནང་ལོགས་ལ་ཨ་ནི་མཇལ་ཁ་ཞུ་སའི་ནང་ལོགས་ལ་ཡ། ག་ལབ་དགོས་རེད། འདི་མོང་གོ་ལི་ཡན་བཟོ་འདྲ་འདྲ་བོ་ཅིག་གི་ཕྱུ་པ་འདྲ་བོ་དེ་པགས་ཚག་ཊའིཔ་འདྲ་བོ་མཐུག་པོ་ཞིག་ནང་ལོགས་ནས་དེ་རིང་དེ་རིང་དེ་རིང་ལ་ནི་ཕོན་སྐད་རྒྱག་གི་འདུག་ལབ་ས། འདི་འདྲ་ཁྱེར་དགོས་ར་ཆོག་གི་མ་ར། ཨ་ནི་སྐྱེ་དམན་དེ་ཕོན་དེ་ཁྱེར་ནས་སྐད་བརྒྱབ་ནས་ཨ་ནི་གང་ལྟར་ང་ཚོའི་རོགས་པ་དེ་འདྲས་ཀྱིས་ཨ་ནི་ཕར་པུ་ལ་ག་རེ་ཟ་སྐོར་སྲུང་བ་ལ་ལབ་ནས་འོ་དེ་ཕོན་ཁྱེར་ཤག་ཁྱེར་ཆོག་གི་མ་རེད་ལབ་ནས་ཨ་ནི་གཞི་ནས་མར་འགྲོ་ཡ་འགྲོ། འདི་གནས་ཚུལ་དེ་འདྲས་ད་གང་ལྟར་ཅིག་གི་ཡང་སེ་ཡོང་གི་ཡོད་ས་རེད་བ། ད་འདི་ད་ལྟ་ད་དཔེ་བཞག་པ་ཡིན་ན་ང་རང་མདུན་ཁོ་རང་ལ་ཡ་གནས་ཚུལ་དེ་འདྲས་ད་ངའི་རོགས་པ་དེ་གིས་གཅིག་ལབ་སོང་། ད་ལྟ་གཞན་པ་དེ་འདྲས་ནི་གཅིག་ལབ་དུས་དེ་འདྲས་ཡང་སེ་འགྲོ་ཡོང་གི་ཡོད་ས་རེད། དེ་ཡང་སེ་ཡོང་གི་ལབ་དུས་ཙམ་པ་ལ་ལས་ཀ་བྱེད་མཁན་གྱི་འཐུས་ཤོར་ཏན་ཏན་འགྲོ་གི་ཡོད་དྲན་གྱི་འདུག་ར། དེ་ཡིན་དུས་ཙམ་པ་ལ་ཡ་གང་ལྟར་ཅིག་གི་པོ་རོ་ཨེག་ཊིབ་ལི་ཅིག་བྱེད་ཐུབ་ན་ཡག་པོ་དྲན་གྱི་འདུག་ཨ་ནི་གང་ལྟར་ཡང་ཕ་གིའི་ནང་ལ་སྐོར་སྲུང་བ་རེད་ཅིག་ཡང་རྦད་ཁོ་རང་ཨབ་ཌེ་ཊེཌ་མེད་རྒྱུ་སྤྱི་ཚོགས་རྙིང་པ་སྔོན་མ་སྔོན་མ་གི་བམ་ལབ་ན་བམ་རང་འགྲོ་འདི་རྡོག་རྡོག་འགྲོ་བྱས། གང་ལྟར་ཅིག་ཀེམ་ར་ལབ་དུས་ཀེམ་ར་གྲུ་བཞི་རིང་པོ་རང་འགྲོ་ཅིག་དང་ཡང་མེད་ན་ད་དེ་ལས་ཆུང་ང་ཕོན་རང་ལ་མ་གཞི་ཀེམ་ར་ཡོང་གི་ཡོད་མ་རེད་ལབ་འགྲོ་ཅིག་གི་ཀླད་པ་ད་ག་རང་ལ་དེ་ཨབ་ཌེ་ཊེཌ་མེད་སྐྱོ་འགྲོ་འདི་འདྲ་ཡིན་པ་ཡིན་ན་they need to be updated. ཅིག་ཡར་རྒྱས་གཏང་དགོས་ཀྱི་རེད། གང་ལྟར་ཅིག་གང་ལྟར་ཝོག་ཤོབ་འགྲོ་དགོས་ནས་རེད། སི་པའི་གི་ཀེམ་ར་ག་འདྲ་ག་འདྲ་རེད་ལབ་ཡ་བཟོ་འདྲ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡུ་ཊུབ་ནང་ལ་ཀོར་སི་མ་འགྲོ་བ་ནས་ཡུ་ཊུབ་ནང་ལ་ད་གང་ལྟར་ཅིག་ལྟ་བསྡད་པ་ཡིན་ན་ངའི་བསམ་ཚུལ་ལ་ཌེ་ཕི་ནེ་ཊི་ལི་མང་པོ་ཞིག་མཐོང་དེ་ལ་ཡ་སློབ་སྦྱོང་བྱས་མང་པོ་རག་གི་དྲན་གྱི་འདུག་ར། ཡང་ད་ང་ཚོའི་གི་as a common man, as a Tibetan གལ་ཆེན་པོ་འདི་ད་ལན་ནམ་རྒྱུན་ན་most of the time like ང་རང་གི་གནས་ཚུལ་ཅིག་ཧ་གོ་ན་I just want to inform འདི་འདྲས་ཅིག་ཆགས་བཞག་ཟེར་ལ་གཅིག་པོ་ལབ་མཁན་འགྲོ་གི་འདུག་ད་ལན་འདི་ཡིན་པ་ཡིན་ན་གནས་ཚུལ་འདི་འདྲས་ཅིག་ཆགས་བཞག་ཡིན་པ་ཡིན་ནའི་གནས་ཚུལ་འདི་ཨ་ནི་ཆགས་ཡོང་དུས་ཆགས་བཞག་རེད་བ། ཨ་ནི་འདི་ལ་ཡ་ཨ་ནི་ང་ཚོས་ག་རེ་བྱེད་ཐུབ་ས་རེད་ལབ་ཡ་བརྗོད་ར། As a Tibetan ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་འདི་འདྲས་འགྲོ་བྱེད་དུས་ཙམ་པ་ལ་ད་གཞོན་སྐྱེས་དཔེ་མང་པོ་འགྲོ་གི་རེད། འཛམ་བུ་གླིང་ག་བ་ག་ས་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་གི་རེད། འདི་འདྲའི་མཇལ་ཁ་འགྲོ་འོང་དུས་ཙམ་པ་ལ་ཡ་མཇལ་ཁ་གཅིག་པོ་ཞུས་ནས་སོ་སོ་རང་ལ་ཆང་བ་གཅིག་པོ་མེད་པ་ནི་ཡང་ཕར་མཇལ་ཁ་ཞུ་ས་དེ་འདྲ་སླེབས་དུས་ཙམ་པ་ལ་གཡས་གཡོན་ལ་ཡ་ལྟ་བྱས་གང་ལྟར་གང་ཟག་དེ་འདྲས་ཀྱི་མ་རུང་བ་དེ་འདྲས་ཀྱི་ཁྱེར་བསྡད་པ་དང་བྱས་བསྡད་པ་དང་དེ་འདྲས་ཡོད་པ་ཡིན་ན་སོ་སོའི་གི་དང་དུ་བླངས་བྱས་ཕར་ཞུ་གཏུག་བརྒྱབ་བྱས་གང་ལྟར། ཀོབ་སི་རང་རྩ་ལ་འགྲོ། པུ་ལིས་རྩ་ལ་འགྲོ་ནའི་རེད། སྐོར་སྲུང་བ་རྩ་ལ་འགྲོ་དགོས་ནའི་རེད། ཁོ་རང་ཚོས་ཀྱི་འདི་འདྲས་ཅིག་ཁྱེར་བཞག་དེ་ཁྱེར་ཆོག་གི་མ་རེད། དེ་ཁྱེར་བཞག་ཅིག་བྱེད་རོགས་བྱེད་ལབ་ནས་ཡང་གང་ལྟར་ང་ཚོས་བྱེད་དགོས་བྱེད་ན་ཡག་པོ་ཡོད་ས་དྲན་གྱི་འདུག་ད་འདི་I think འདི་གི་ནི་more proactive བྱས་ཨ་ནི་more efficient in a way ཡོད་དྲན་གྱི་འདུག་ར། གང་ལྟར་end of the day གང་ལྟར་power of a common man ལབ་བརྗོད་ར། འོ་འདི་ངའི་བསམ་ཚུལ་ལ་ཡ་ལག་བསྟར་འཁྱེར་དགོས་རེད་དྲན་གྱི་འདུག་ད་འདི་དཔེ་ཨིམ་པོར་ཊེན་ཊི་ཆགས་བསྡད་ཤག་ད་ལྟ་འདི་ལབ་པ་འགྲོ་ར། ད་ལྟ་འདི་དཔེ་བཞག་པ་ཡིན་ན་འདི་འདྲའི་ཅིག་གི་ད་ངའི་གོ་སྐྱོ་གཉིས་ཁོ་ར་རང་ནང་ལོགས་ལ་ཡ་གཅིག་གི་མེ་ཊལ་གི་ལཱ་སི་འཁྱེར་ནས་ཡ་ནང་ལོགས་སླེབས་འགྲོ་གི་རེད། གཅིག་གི་ཕོན་འཁྱེར་ནས་ནང་བར་དུ་ལ་ཡ་སླེབས་འགྲོ་གི་རེད། མཇལ་ཁ་ཞུ་ས་བར་དུ་སླེབས་འགྲོ་གི་རེད། ཨ་ནི་རྗེས་དེ་བ་ལ་ན་གཅིག་གི་ལག་པ་རྫུན་མ་འདི་ནང་ལ་མེ་མདའ་ཡོད་རྒྱུ་འདི་འདྲས་སླེབས་སྲིད་ཀྱི་རེད། ལག་པ་ནང་ལ་མེ་མདའ་ཡོད་རྒྱུ་འགྲོ་འདི་པྲོ་སི་ཐེ་ཊིག་རེད་ལབ་ནས་ཅིག་ག་ད་འདི་ནང་ལོགས་ལ་འབར་དང་ག་རྫས་ཆ་འདྲ་མི་འདྲ་ཡོད་རྒྱུ་འདི་འདྲ་ཡོང་མ་སྲིད་པ་མ་རེད། འོ་འདི་དུས་ཙམ་པ་ལ་ཡ་འདི་ཡ་དངོས་གནས་ཁོ་རང་གི་སེམས་འཚབ་ཆགས་ཡ་གི་གནས་ཚུལ་འདྲ་བོ་རེད་དོ། འདི་དཔེ་འདི་འདྲའི་ཁ་ལོག་རེད། ད་ག་གི་ཊོ་པིག་ནམ་རྒྱུན་གྱི་ཡུ་ཊུབ་ནང་ལོགས་ལ་ཏོ་རོ་མོ་རོ་བཤད་ཅིག་བྱས་ནས་གང་ལྟར་ཅིག་ཕར་ལ་ཁེ་ཐོབ་དགོས་ནའི་རེད། ཕམ་འགྲོ་དགོས་ནའི་རེད། གང་ལྟར་མཁས་པ་ཞེ་པོ་ཞེ་པོ་ད་དམིགས་བསལ་གྱི་ངའི་བསམ་ཚུལ་ལ་འདི་འདི་འདྲའི་འདྲ་བོ་ཅིག་རེད། དེ་ལས་ད་ལྟ་འདི་གནས་ཚུལ་འདི་ཚོ་དྲངས་ཡིན་ན་I think འདི་ང་ཚོ་བོད་པ་སྤྱི་ཡོངས་མི་ཚང་མ་ལ་ཡ་འདི་འདྲའི་ཅིག་གནས་ཚུལ་ཆགས་ཀྱི་ཡོད་ན་བརྡབ་གསིག་ཐེབས་འགྲོ་གི་རེད། དེ་དུས་ཙམ་པ་ལ་ང་ཚོ་ཚང་མས་ཀྱི་འདི་ཧ་གོ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གནས་ཚུལ་འདི་འདྲའི་འདྲ་བོ་ཅིག་ཡོང་གི་ཡོད་པ་དང་གཅིག་ཨ་ནི་གལ་སྲིད་སོ་སོའི་གི་མཇལ་ཁ་ལ་འགྲོ་དུས་འདི་འདྲའི་འདྲ་བོ་གནང་ཐུབ་ཀྱི་ཡོད་ན་ངའི་བསམ་ཚུལ་ལ་གནང་མ་ཐུབ་ཡ་ཅི་ཡང་ཡོད་མ་རེད། གང་ལྟར་ང་ཚོ་མཇལ་ཁ་ཞུ་མཁན་ཚང་མ་CC་ཀེམ་ར་ནང་བཞིན་བྱས་ནས་ཕར་ཚུར་གཡས་གཡོན་ལ་ལྟ་བསྡད་པ་ན་living CC camera འདྲ་བོ་རོ། མཇལ་ཁ་ཞུ་ས་ལ་ཡིན་ན་མིའི་གི་ཨེག་ཊི་བི་ཊི་འདྲ་བོ་ལྟ། གང་ལྟར་ཅིག་suspicious activity དེ་འདྲ་ཅིག་ཡོད་པ་ཡིན་ན་ཕར་ལ་ཡ་ཨིན་ཕོམ་བྱེད་ཡ་འདྲ་བོ་ཡོད་ར། རྩ་དེ་བ་ཅིག་ལ་ཡིན་ན་དེ་ཚོ་ཅིག་གནང་དགོས་ཀྱི་དྲན་གྱི་འདུག་འདི་གང་ལྟར་ཅིག་མི་མང་པོ་ལ་ཡ་ཅིག་ལབ་རོགས་བྱས་ད་དེ་འདྲའི་འདྲ་བོ་ཅིག་ཡོད། དུང་མ་མཇལ་ཁ་འདྲ་བོ་བསྡད་པ་བྱེད་ཀྱི་ཡོད་ན་དེ་འདྲ་བྱེད་དགོས་ས་རེད། ད་དེ་འདྲའི་ལེབ་སི་འདྲ་བོ་ཆགས་ཀྱི་ཡོད་ས་རེད། ཨ་ནི་འོ་དེ་འདྲའི་ཅིག་རེད། ཨ་ནི་གཉིས་པ་འདྲ་བོ་ཡིན་ན་ད་དེ་འདྲའི་གི་ མི་དེ་ཡང་དྲན་པ་བརྗེད་རེད། བརྗེད་ནས་མིག་ཤེལ་གོན་ནས་འགྲོ་རེད་ལབ་ཡ་འགྲོ་དེ། I don't know. ངས་ད་ཉོ་ཐུབ། I will not buy this. Like, you know, ཁྱེད་རང་མཇལ་ཁ་ལ་འགྲོ། གང་ལྟར་ཅིག་གི་ཕར་ཨིན་སི་ཊྲག་ཤན་དང་དེ་ཚོ་མིག་བཙུམ་ནས་འགྲོ། ཨམ་ཅོག་བཀང་ནས་འགྲོ་གི་ཡོད་ན་ནི། I don't know. ཡང་མིན་ན་མིག་མཐོང་གི་མེད་ཀྱོག་མིག་ཞར་ཀོག་དེ་འདྲ་ཡིན་ན་ནི་ཡང་ཁོ་ཨེག་སེབ་ཤ་ནལ་ཡོང་སྲིད་ཀྱི་རེད་བ། མཇལ་ཁ་ཞུ་ས་ལ་ཡང་མིག་ཞར་ཀོག་དེ་འདྲ་ཡོང་གི་འདུག་བ། མིག་ཞར་ཀོག་བྱས་ཨམ་ཅོག་གོ་ཡ་མེད་ཀྱོག་ཡིན་ན། ད་དཀོན་མཆོག་ཕ་གིར་ལབ་ཀྱོག་ངས་ནི་མཐོང་མ་སོང་། ངས་ནི་གོ་མ་སོང་། མཇལ་ཁ་རང་ཨོ་དེ་ངས་སྦ་ཁུག་ནང་བླུག་བླུག་ཡིན། མིག་ཤེལ་མིག་ལ་སྦྱར་སྦྱར་ཡིན་ལབ་ཡ་བཟོ་འདྲ་འདྲ་བོ་དང་ག་རེ་ཡིན་ནའི་ཨེག་སི་ཁིའུ་སི་ཅིག་ཡོང་ཆོག་གི་རེད་བ། ད་དེ་འདྲའི་མེད་ཀྱོག་མིག་ཡོད་ཀྱོག་ཨམ་ཅོག་ཡོད་ཀྱོག་ཅིག་མི་ཏག་ཏག་ཡོད་ཀྱོག་ཅིག་ན། འདི་ཏག་ཏག་ཅིག་རེད་དྲན་གྱི་མི་འདུག་འདི་ཀམ་པི་ལི་ཊི་ལི་ད་འདི་བུལ་ཤིཊ། དེ་ཁོ་རང་ལོ་ཇིག་ག་རེ་འཁྱེར་འོང་དགོས་ནས། ངས་ནི་དེ་ཚོ་ཡང་བས་བུལ་ཤིཊ་འདྲ་བོ་མཐོང་གི་འདུག་ར། འོ་འདི་འདྲ་ཅིག་ཞུ་མཁན་འགྲོ་སོང་། ལགས་སོ། ཨ་ནི་ཐེང་ཀིའུ་ད། ལགས་སོ། བཱའི་བཱའི།